ང་རང་ངོ་མ་བྱས་དྲན་གསོ་རབ་བྱས་ཡོད། འཇིག་རྟེན་པའི་ལྷ་དེ་ཚོ་ད་གནས་སྐབས་ཀྱི་ག་རེ་ཞུ་བ་ད་ཅིག་ག་རེ་ཞུ་བ་སྐྱབས་གནས་ཙམ་ཞིག་རེད། གཉིས་གནས་སྐབས་ཨ་ནི་ད་ཅིག་གནས་སྐབས་སྐྱབས། ད་དཔེར་ན་འདི་འདྲ་ཞུས་པ་ཡིན་ན་འགྲིག་མི་འགྲོ། དཔེར་ན་ང་ཚོས་ཅིག་འདྲེ་གསོད་ཡག་དང་། དཔེར་ན་དེང་སང་དེ་ཡོང་བསྡད་འདུག་བ། ཅིག་ཕྱུག་པོ་རུ་ཆགས་དེ་འདྲ་བྱས་དུས་འདྲེ་གསོད་ཡག་དེ་འདྲ་ཡོང་བསྡད་འདུག་བ། ཕྱུག་པོ་ཆགས་ཡག་བྱས་ན་འདྲེ་གསོད། ད་དེ་གི་དེ་ཅིག་ཕྱུག་པོ་ཆགས་ཙམ་ཆེད་དུ་རེད་མ་གཏོགས་འདྲེ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྤྲད་ཀྱི་རེད་བསམ་ནས་ང་ཚོས་དེ་གསོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དགོས་པ་དགོས་ཆེད་ཡོད་པ་ཡིན་ན་གཅིག་བྱས་ན་ཁོ་དེ་འདྲའི་ག་རེ་ཞུ་ཅིག་ཕྲན་བུ་ཕྲན་བུ་ཅིག་ཕྲན་བུ་ཕྲན་བུ་ཅིག་ལྷ་གསོལ་ཡ་རུ་ཀླུ་གསོལ་ཡ་རུ་དེ་འདྲའི་ང་ཚོ་ཅིག་དུས་རྒྱུན་བོད་ཀྱི་ཆོས་ལུགས་ནང་ལ་བྱས་བསྡད་ཡོད་རེད། ཕལ་ཆེར་བྱས་ཆོག་གི་མེད་འགྲོ། ཡིན་པ་ཡིན་ན་དེ་ཅིག་གཏན་གྱི་སྐྱབས་སུ་སྙིང་ཐག་པ་ནས་དེ་དག་ཅིག་སྐྱབས་ཀྱི་གཙོ་བོའམ་རྩ་བའི་སྐྱབས་གནས་སུ་འདུ་ཤེས་སྐྱེས་ནས། ཨ་ནི་སྐྱབས་སུ་སོང་བ་ཡིན་པ་ཡིན་ན་སྐྱབས་འགྲོའི་སྡོམ་པ་གཏོང་ཡག་གི་ཉེན་ཁ་ཡོད་པ་ཡིན་པ་རེད། དཔེར་ན་ང་ཚོས་ད་འཇིག་རྟེན་པའི་སྐྱབས་གནས་དེ་ལ་ཡང་ཁ་ཤས་དཔེ་རབ་ཅིག་བཞག་པ་ཡིན་པ་ཡིན་ན་ལྗོན་ཤིང་གི་གྲིབ་བསིལ་དེ་གཅིག་པ་རེད། ལྗོན་ཤིང་གི་གྲིབ་བསིལ་འོག་ལ་ཡང་ཨ་ནི་གྲིབ་མ་རབ་ཅིག་འདུག་བསམ་བྱས་ཨ་ནི་དེའི་འོག་ལ་ཡང་ཉལ་བསྡད་པ་ཡིན་ན་ལྗོན་ཤིང་གི་གྲིབ་བསིལ་རྟག་པ་ཡོད་མ་རེད་བ། ཁོ་ཉི་མ་ཤར་ཡོང་དུས་ཙང་ནས་གྲིབ་བསིལ་དེ་ཕར་ཕར་རྒྱུག་འགྲོ་གི་རེད་བ། དེ་ནས་དེ་སོ་སོ་ཉལ་བསྡད་ཡག་བྱས་ཨ་ནི་དོམ་གྱི་གཉིད་སད་ཡོང་དུས་ཙང་ནས་སོ་སོ་ལུས་པོ་ཉི་མས་ཚིག་བསྡད་ཡོད་རེད། འོ་ད་ག་ནང་བཞིན་ཨ་ནི་འཇིག་རྟེན་པའི་ལྷ་དེ་ཁོ་རང་ཚོ་ཅིག་གནས་སྐབས་ག་རེ་ཞུ་ཅིག་མཐུ་ཆེ་བ་དང་རྫུ་འཕྲུལ་ཆེ་བ་ཙམ་མ་གཏོགས་པའི་ཨ་ནི་མཐར་ཐུག་གོ་འཕང་ཐོབ་མེད་པ་ཡིན་ཙང་ཨ་ནི་མཐར་ཐུག་གི་གོ་འཕང་མཐར་ཐུག་གི་ག་རེ་ཞུ་ཅིག་སྐྱབས་དང་རེ་ས་རབ་བྱེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་གལ་ཆེ་ཤོས་གཅིག་ལ་ཡང་ང་ཚོ་དུས་རྒྱུན་ཅིག་ཆོས་སྐྱོང་དེ་ཅིག་ཁྱད་མཚར་པོ་རེད་ཤག་ང་ཚོ་བོད་ལ་ཡང་ང་ཚོ་ས་ཆ་ག་ཚོད་མང་པོ་ཞིག་ལ་ཕྱིན་ཡོད་མ་རེད། བོད་ལ་བསྡད་དུས་ཙང་ས་ཆ་མང་པོ་ཞིག་ལ་འགྲོ་ཡ་གོ་སྐབས་མ་བྱུང་རེད། ད་ཡིན་མིན་ནས་ཁ་ཤས་ཁ་ཤས་ནང་ཕྱིན་པ་རེད། དེ་འགྲོ་དུས་ཙང་ནས་ཅིག་ག་རེ་ཞུ་བས་ད། དགོན་པ་དེ་འདྲའི་ནང་ལོགས་ལ་ཡ་ཅིག་དགོན་པ་ཁ་ཤས་སྔོན་མ་ཅིག་ག་རེ་ཟེར་ཆོས་བརྒྱུད་གཞན་དག་ཡིན་བསྡད་པ། དེ་འདྲའི་ཡང་ཅིག་དགོན་པ་ད་ལྟ་ཡང་ཆོས་བརྒྱུད་གཞན་དག་པའི་ཆོས་བརྒྱུད་ག་རེ་ཟེར་ཡང་དཔེར་ན་ཅིག་འགྱུར་བྱས་ཨ་ནི་ཆོས་བརྒྱུད་གཞན་དག་གི་ལུགས་བཟུང་བསྡད་མཁན་དེ་འདྲའི་དགོན་པ་དེ་འདྲ་འདུག་དེའི་ནང་ལོགས་ལ་ཡ་ཅིག་སྔར་གྱི་བླ་མ་དང་ཨ་ནི་ཡི་དམ་དང་ད་ག་ནང་བཞིན་ཅིག་བརྒྱུད་པའི་ཉམས་ལེན་དེ་ཚོ་རྒྱུན་ཆད་ཚར་བཞག་ཡིན་པས་ནི་ཆོས་སྐྱོང་གི་སྔོན་མ་དེ་ད་ག་རང་བཞག་བྱས་ཉམས་ལེན་བྱེད་ཀྱི་འདུག་བྱས་ཙང་ད་ཕལ་ཆེར་ཅིག་བླ་མ་དང་དཀོན་མཆོག་གསུམ་དེ་ག་དེ་ལ་ཡ་ཞེ་དྲག་རང་ཅིག་ག་རེ་ཟེར་དེ་དོ་སྣང་རང་ཞེ་དྲག་མེད་དེ་ཆོས་སྐྱོང་དེ་འགྱུར་བ་བཏང་བཞག་ནས་ད་དེ་འཁུ་ལྡོག་དང་འཁུ་ལྡོག་ནས་ཕྲག་དོག་ནས་ཅིག་ཡོང་གི་རེད་བྱས་བྱས་ཨ་ནི་དེ་འདྲ་བས་ཅིག་ཆོས་སྐྱོང་དེ་མུ་མཐུད་ནས་བས་ག་རེ་ཟེར་ཅིག་གསོལ་བསྡད་ར་ཅིག་ལུགས་སྲོལ་ཞིག་འདུག་བ། དེ་ཅིག་བླ་མ་དང་དཀོན་མཆོག་གསུམ་ལ་ཡང་རིན་ཐང་གང་ཡང་མ་བཞག་ཅིག་ཆོས་སྐྱོང་ཅིག་ལ་རིན་ཐང་བཞག་དུས་དེ་ཁྱད་མཚར་རེད་འདུག་བྱས་ཙང་། དགེ་བའི་ཆེན་པོ་བཤེས་གཉེན་ཤ་ར་བའི་ཞལ་ནས་འདི་འདྲས་ཤིག་འདུག་ཆོས་སྐྱོང་བྱ་བར་མིང་བཏགས་པ་རེ་ལ་བྱིན་རླབས་མྱུར་དུ་རེ། བདེ་ལེགས་ཐམས་ཅད་དེ་ལ་དབང་ཡོད་པ་བཞིན་དུ་བྱས་ནས་མཆོད་པ་བྱས་པ་ཆགས་ཏེ་དེ་ལྟ་བུའི་བློ་སྐྱེས་ན་སྐྱབས་འགྲོ་གཏོང་། འོ་ད་ཆོས་སྐྱོང་ཟེར་ཡ་མིང་བཏགས་བཞག་པ་དེ་ལྟ་བུའི་བྱིན་རླབས་ཞེ་པོ་ཅིག་ཡོད་རེད། ད་དེ་ལ་བས་བདེ་ལེགས་ཐམས་ཅད་དེ་ལ་བས་དེ་ལ་རང་དབང་ཡོད་པ་ཁོ་བས་ཅིག་བས་དེ་སྲིད་པ་གསུམ་དབང་དུ་བསྒྱུར་བྱས་པས་ག་རེ་ཟེར་སྐྱེ་འཆི་ལ་བས་ཅིག་དབང་བསྒྱུར་བའི་ཅིག་བསམ་བློ་ཅིག་དབང་ཡོད་པའི་ཅིག་ག་རེ་ཟེར་ཅིག་ང་ཚོ་ཡིད་ཆེས་རུ་བྱས་ཅིག་མཆོད་པ་བྱེད་འདུག་དེ་ལྟ་བུའི་བློ་སྐྱེས་པ་ཡིན་ན་ཅིག་སྐྱབས་འགྲོ་གཏོང་ཡ་ཉེན་ཁ་ཡོད་རེད་གསུངས་རེད། ད་དེ་ཡང་ང་ཚོ་ཅིག་གནད་འགག་ཤེས་དགོས་ན་གལ་ཆེན་པོ་རེད། སྤྱིར་བཏང་གི་ཆོས་སྐྱོང་སྲུང་མ་ཡེ་ཤེས་ཀྱི་སྤྱན་ལྡན་དེ་འདྲ་ཡང་ཡོད། ཅིག་ཆོས་སྐྱོང་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་ན་འདྲ་འདུག་ད་གང་ལྟར། དོན་གྱི་ཆ་ལ་ཡང་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའམ། ཡང་ན་ཅིག་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིས་དེ་འདྲས། གདུལ་བྱའི་སྣང་ངོ་དང་བསྟན་པ་དང་འགྲོ་བའི་དོན་དུ་ཆོས་སྐྱོང་གི་རྣམ་པ་ལ་བཞེངས་བསྡད་པ་དེ་འདྲས་ཡོད་རེད། དེ་དག་ཐམས་ཅད་ལ་ཡང་ང་ཚོ་ཅིག་ཡང་སྐྱབས་སུ་འགྲོ་བ་གི་སྐྱབས་སུ་འགྲོ་བའི་ཨ་ནི་གཏོང་ག་རེ་ཟེར། སྐྱབས་འགྲོ་གཏོང་བའི་ཁྱབ་པ་ཡོད་མ་རེད། ཁོ་ག་རེ་ཟེར་སྐྱབས་ཡུལ་ཆགས་བསྡད་ཡོད་རེད་བ། ད་ཡིན་པས་ནི་གནད་འགག་ཤེས་དགོས་ཡ་ཅིག་ཡོད་ས་རེད། ག་རེ་ཟེར་ན་དུས་རྒྱུན་དཔེར་ན། ཕྱི་རོལ་པའི་ལྷ་དབང་ཕྱུག་ལ་སོགས་པ་དེ་དག་ཐམས་ཅད་མདོ་རྒྱུད་མང་པོའི་ནང་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པར་གསུངས་ཡོད་རེད། དེ་ནས་འདི་ཁོ་ལྷ་དབང་ཕྱུག་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པར་འདུ་ཤེས་ནས་སྐྱབས་སུ་སོང་ན་སྐྱབས་འགྲོའི་སྡོམ་པ་གཏོང་གི་མ་རེད། དེ་ལྟར་མ་ཡིན་པ། ལྷ་དབང་ཕྱུག་དེ་ཕྱི་རོལ་པའི་ལྷ་ཡིན་པར་འདུ་ཤེས་བཟུང་ནས་སྐྱབས་སུ་སོང་ན་སྐྱབས་འགྲོའི་སྡོམ་པ་གཏོང་གི་རེད། དེ་འདྲའི་ཅིག་ཁྱད་པར་ཞིག་འདུག་བྱས་ཙང་ཁོ་ཡེ་ཤེས་ཀྱི་སྤྱན་དང་ལྡན་པའམ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ན་ཡང་དེ་དང་དེ་ཡིན་པར་ཅིག་འདུ་ཤེས་པའམ་དེ་དང་དེ་ཡིན་པར་མ་བསམ་པ་ཡིན་ན་ཉེན་ཁ་ཡོད་ས་རེད། ལྷག་པར་དུ་སྤྱི་བཏང་གི་ཡང་འདི་འདྲ་ཅིག་གསུང་སྲོལ་འདུག་བ། དམ་པ་གོང་མ་རྣམས་ཀྱི་གསུང་སྲོལ་འདི་འདྲ་ཅིག་ཡོད་རེད། དེ་ག་རེ་ཟེར་ན། ཆོས་སྐྱོང་སྲུང་མ་དེ་དག་ཐམས་ཅད་ནས་ཅིག་བསྟན་པ་སྲུང་བ་དང་། རྣལ་འབྱོར་སྒྲུབ་པ་པོའི་ཕྲིན་ལས་སྒྲུབ་པའི་བཀའ་ཉན་གྱི་ཚུལ་དུ་ཡོད་རེད། དེ་བཀའ་ཉན་གྱི་ཚུལ་དུ་ཡོད་པ་ཡིན། དེ་བཀའ་ཉན་ཚུལ་དུ་ཡོད་པ་འདི་ད་ག་རང་རང་ས་དེ་ལ་མ་བཞག་ཅིག་ཡར་བཀྱག་བྱས་པའི་ལྷ་དང་བླ་མའི་གྲས་ལ་ཡར་བཀྱག་བཞག་ཡིན་ན། དེ་ཡག་པོ་ཡོད་མ་རེད། ཆོས་སྐྱོང་འཁྲུག་འགྲོ་གི་རེད། ད་དེ་ལ་དཔེ་འདི་འདྲ་ཅིག་ཡོད་རེད། དཔེ་དེ་རྒྱ་ནག་རྒྱལ་པོའི་དཔེ་རེད། སྔོན་མ་ཅིག་ངས་ཅིག་བཤད་མྱོང་། དཔེ་རྒྱ་ནག་རྒྱལ་པོའི་དཔེ་དེ། རྒྱ་ནག་གི་མན་ཇུའི་རྒྱལ་རབས་སྐབས་ལ་ཡ། ཆིང་རྒྱལ་རབས་སྐབས་ལ་ཡ། དཔེར་ན་གོང་མ་ད་དེ་ནང་སྐད་གྲགས་ཆེ་ཤོས་ག་རེ་ཟ། གོང་མ་ཆན་ལུང་རེད། གོང་མ་ཆན་ལུང་། ཆན་ལུང་དེ་ལ་གཅིག་འདུག་ད་བོད་སྐད་ལ་གང་ཟེར། ཆན་ལུང་ལ། གོང་མ་གང་ཟེར། སི་ཟེར། ད་དེ་མ་ཤེས་ན་འགྲིག་འདུག་ཡ། གཡུག་ཤོག་ཨ། གོང་མ་ཆན་ལུང་གི་སྐབས་ལ་ཡ་ཁོ་ཡང་དེ་འདྲ་བྱས་ཡིན། གོང་མ་དེ་ག་རེ་ཟེར་ན། ཁོ་ཡང་ལྐོག་ལྐོག་སུད་སུད་ལ་ཡ་མི་ཧ་མ་གོ་བྱས་བྱས། མི་དཀྱུས་མའི་དུག་ལོག་དེ་འདྲ་གོན་བྱས། ཨེ་ནི་ཅིག་རྒྱ་ནག་གི་ཞིང་ཆེན་དེ་འདྲ་ལ་ཡ་ལྟ་རྟོག་བྱེད་ཡ་འགྲོ་གི་ཡོད་རེད། བཤད་སྲོལ་ལ་ཡ་ནི་རྒྱ་ནག་གི་ལྷོ་ཕྱོགས་ལ་ཡོད་པའི་ལྷོ་ཕྱོགས་ལ་ཐེངས་གསུམ་ཕྱིན་པའི་སྐད་ཆ་ཅིག་ཡོད་རེད། མ་རེད་པས། ཐེངས་གསུམ་རེད། ད་ཡིན་པས་ད་གང་ཞིག་ཚུར་ལན་རྒྱག་མི་འདུག་བྱས་ནས་ད་ཁོ་འགྲོ་དུས་ཙང་ནས་དེ་དུས་ཙང་ནས་ཨ་ནི་བློན་ཆེན་དེ་འདྲ་ཡོད་རེད། ཞིང་ཆེན་གྱི་བློན་ཆེན་དེ་འདྲ། བློན་ཆེན་དེ་འདྲ་གིས་ཨ་ནི་བས་ཁོ་རྒྱ་ནག་རྒྱལ་པོ་ཡིན་པ་ཧ་གོ་གི་རེད། གོང་མ་ཡིན་པ། གོང་མ་ཡིན་པ་ཧ་གོ་དུས་ཙང་ནས་ཨ་ནི་ཡིན་ན་ཡང་ཁོ་གོང་མ་ཡིན་པ་ལྟ་བུའི་གི་དེ་ནི་བས་ག་རེ་ཟེར་ཡོད། ཁོ་ལ་བས་གུས་ཕྱག་དང་དེ་འདྲ་བྱས་པ་ཡིན་ན་ཡང་གོང་མ་ཐུགས་ཁྲོ་འགྲོ་རེད། ཁོ་ག་རེ་ཟེར། ཁོ་མི་དཀྱུས་མའི་དུག་ལོག་གོན་བྱས་ཁོ་དེ་ལས་ཀ་བྱེད་དུས་ཁྱོད་དེ་བར་ཆད་བྱེད་དགོས་རེད། ད་ཁོས་བར་ཆད་བྱེད་དགོས་རེད། ད་གོང་མ་ཡིན་པ་ལྟ་བུའི་འདུ་ཤེས་བྱས་གོང་མ་ཁྲི་ལོར་བརྟན་པར་ཤོག་ལ་སོགས་པ་དེ་མི་མང་པོའི་དཀྱིལ་དེ་འདྲ་ལབ་བསྡད་ཡོད་ན་ཁོའི་ལས་ཀ་ལ་བར་ཆད་བྱེད་ཀྱི་ཡོད་པ་ཡིན་ཙང་། ལམ་སང་ད་གང་ཤེས་ཀྱི་མ་རེད་ཟེར། རྗེས་མ་ཁོ་ལ་དཀའ་ངལ་ཆེན་པོ་ཡོང་གི་རེད། དེ་འདྲས་མ་ཡིན་པའི་བྱས་ནས་འོ་ད་ཁོ་རང་དཀྱུས་མའི་གི་ཆ་བྱད་བྱས་ནས་སླེབས་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡང་མི་དཀྱུས་མ་ལྟ་བུའི་གི་ཨ་ནི་ག་རེ་ཞུ་རེད། ང་ཚོས་ཅིག་བྱེད་སྟངས་རུ་བྱས་བཞག་པ་ཡིན་ན། མི་དཀྱུས་མའི་གི་ཅིག་ག་རེ་ཞུ་ད་འགྲོ་སྟངས་རུ་བྱས་བཞག་པ་ཡིན་ན་ཨ་ཁོ་རང་རྒྱལ་པོ་ཁོ་རང་དགའ་པོ་ཡོང་གི་རེད། རྗེས་མ་དེ་གསོལ་རས་རག་རེད། ད་ག་ནང་བཞིན་བྱས་ནས་ཆོས་སྐྱོང་སྲུང་མ་ཡེ་ཤེས་སྤྱན་དང་ལྡན་པ་དེ་ཚོ། སངས་རྒྱས་ཀྱི་བསྟན་པ་སྲུང་བ་དང་རྣལ་འབྱོར་སྒྲུབ་པ་པོའི་ཕྲིན་ལས་སྒྲུབ་པའི་དོན་དུ། བཀའ་ཉན་དང་བཀའ་སྡོད་ཀྱི་ཚུལ་དུ་བཞུགས་ཡོད་པ་དེ་ག་དེ་ཡང་ལྷ་དང་སྲུང་མའི་གྲས་ལ་ཡི་བ་བཞག་ནས་རེད་བ། གཅིག་ད་ཁྱོད་ནི་གཅིག་རེད་གཉིས་རེད་གསུམ་རེད་ཕ་ཡི་གེ་བཞག་བཞག་འདི། ཆོས་སྐྱོང་ཐུགས་འཁྲུག་འགྲོ་རེད། དེ་དམ་པ་གོང་མ་རྣམ་པ་ཚོའི་གསུང་རྒྱུན་དེ་འདྲ་ཅིག་ཡོད་རེད། ད་དེ་གོ་རྒྱུ་ཅིག་འདུག་ག་ད་དེ་རིང་དུས་སང་མདོར་ན། ད་དེ་ཅིག་གནད་འགག་ཅིག་རེད་ཤག་ད་མདོར་ན། རྩ་བའི་གནད་འགག་ར་བ་དེ་ནི་ང་རང་དུས་རྒྱུན་འདི་འདྲ་དྲན་གྱི་ཡོད། སྔོན་མ་ཅིག་རྒྱ་གར་ལུགས་སྲོལ་ལ་འདི་འདྲ་ཡོད་ས་རེད་ལ། བོད་ལ་འདི་འདྲ་ཡོད་རེད། ཅིག་རི་མཐོན་པོ་ཅིག་ཡོད་པ་ཡིན་ན་དེ་ལ་ཅིག་ལྷ་ཅིག་ཡོད་རེད་ཟེར་རོ། ཤིང་རྫིག་པོ་ཅིག་ཡོད་པ་ཡིན་ན་དེ་ལ་ལྷ་ཅིག་ཡོད་རེད་ཟེར་རོ། ཕ་ཝང་གི་ཡང་ཅིག་ཏོག་ཙམ་མདོག་ཁ་མི་འདྲ་རེ་ཅིག་ཡོད་པ་ཡིན་ན་དེ་ལ་ཅིག་ལྷ་ཅིག་ཡོད་རེད་ཟེར་རོ། ཆུ་མིག་ཡང་ཏོག་ཙམ་ཅིག་བྲོ་བ་ཞིམ་པོ་རེ་ཅིག་ཡོད་པ་ཡིན་ན་དེ་ལ་ཅིག་ལྷ་ཅིག་ཡོད་རེད་ཟེར་རོ། ཅིག་ཡར་ལ་འཛུགས་འཛུགས་མར་ལ་འཛུགས་འཛུགས་ཚང་མ་ལ་ལྷ་རེ་འདྲེ་རེ་རྐྱང་རྐྱང་ཟེར་གྱི་འདུག་བ། ད་དེ་འདྲ་བྱས་ཡང་མི་ཚང་མ་ལ་དེ་ལ་བའི་དུས་ཚོད་རེ་ཅིག་སྔོན་ལ་ལྷ་གསོལ་མི་ཚར་ཀླུ་གསོལ་མ་ཚར་བྱས་བྱས་བསྡད་བསྡད་ཡ་ཅིག་དུས་ཚོད་ཅིག་ཡོད་བསྡད་ཀྱི་ཡོད་ས་རེད། ད་དེ་སྤྱིར་བཏང་བྱས་ན་དེ་ཕྱོགས་གཅིག་ནས་ཕན་ཐོགས་ཅིག་རེད་ཤག་ཨོ་ག་རེ་ཟེར་ཅིག་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཞེ་དྲག་འདུག་རེད་བ། ཅིག་དེ་ལྷ་ཡོད་རེད། དེ་ལ་ཕོག་ཐུག་འགྲོ་གི་རེད། གཅིག་གཅིག་རེད་རེད། གཉིས་གཉིས་གཉིས་རེད་ཟེར། ཤིང་དེ་བཅད་ཆོག་གི་མ་རེད། དེར་བཅད་བཞག་ན་ན་ཚ་ཡོང་གི་རེད་ཅིག་ཟེར་བ་འདི་བཤད་ཡོང་དུས་ཙང་ནས་ཕན་ཐོགས་འདུག་ཕན་ཐོགས་འདུག་དེ་ཡིན་པ་ཡིན་ན་ད་ཡང་ང་ཚོ་ཅིག་དམ་པའི་ཆོས་ཀྱི་ངོས་ནས་ཅིག་བཤད་པ་ཡིན་ན་དམ་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སྒྲུབ་པ་ལྷུར་ལེན་པའི་གི་བྱ་བ་ཅིག་ཡིན་པ་ཡིན་དུས་ཙང་སོ་སོའི་གི་ངོས་ནས་ཅིག་ལག་ལེན་བསྟར། སྒྲུབ་པ་ཉམས་ལེན་བྱ་ཡ་ཅིག་གི་རང་རྒྱུད་དུལ་བ་བྱས་ནས་སྒྲུབ་པ་ཉམས་ལེན་བྱ་ཡ་ཅིག་གི་བྱ་བ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཡག་པོ་མ་རེད་རྩ་བ་ནས་ལབ་གོ། ཡག་པོ་མ་རེད་ལབ་ཐུབ་གོ་མ་རེད། ད་ཅོ་ལྷ་གསོལ་མཁན་དེ་ལྷ་གསོལ་བར་ང་ཚོ་ལུགས་སྲོལ་དེ་ང་ཚོ་དེ་གུས་ཞབས་བྱས་རེད་བ། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་གོ་ལམ་ཉམས་སུ་ལེན་སྟངས་ལ་ག་འདྲ་ཅིག་རེད་ཟེར་ན། རང་རྒྱུད་དུལ་བར་བྱས་ནས་རང་གི་རྒྱུད་ལ་ཡང་བསླབ་པ་གསུམ་གྱི་གར་སོ་ཡི་ཅིག་ཡོན་ཏན་རྒྱུད་ལ་སྐྱེ་བར་བྱེད་དགོས་པ་དེ་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཉམས་ལེན་བྱེད་སྟངས་རེད་པ། དེ་འདྲ་ཞིག་རེད་བ། མ་གཏོགས་ཅིག་ལྷ་གསོལ་ཀླུ་གསོལ་སངས་རྒྱས་བཅོམ་ལྡན་འདས་ཐ་ན་སངས་རྒྱས་བཅོམ་ལྡན་འདས་ལ་ཡར་པའི་གར་སོ་ཡི་ཅིག་གཏོར་མ་ཕུལ། ཨ་ནི་ད་གར་སོ་རེ་ཅིག་གར་སོ་ཅིག་ཕྱག་འཚལ་མཆོད་པ་ཕུལ་བཞག་པ་ཙམ་ཞིག་གིས་དེ་འགྲིག་གི་མ་རེད་བ། དེ་ནོར་འཁྲུལ་རེད་བ། དེ་འདྲ་ཡིན་དུས་ཙང་ནས་དོན་དག་རྡོག་རྡོག་དེ་ལྷ་གསོལ་ཀླུ་གསོལ་དེ་འདྲ་བྱས་དེ་ནས་ཁྱོད་རང་དེ་དོན་དག་འགྲུབ་ཀྱི་མ་རེད། གཙོ་བོ་གཙོ་བོ་དེ་རང་རྒྱུད་ལ་ཡ་ཅིག་རང་གིས་རང་གསོལ་ནས་རེད་བ། རང་གིས་རང་ལ་མཆོད་པ་ཕུལ་དགོས་ཡོད་ན་འདྲ། རང་གིས་རང་གསོལ་ནས་ད་དཔེ་དེ་གསེར་སྐྱེམས་སོ་སོ་ལ་ཡ་བཏང་བྱས། ད་གང་ལྟར་ཅིག་ཐུགས་རྗེས་གཟིགས། ད་སྒྲུབ་པ་ཉམས་ལེན་གྱི་པའི་སྐྱེས་ཐོན་པ་རེད་པ་ཅིག་དང་བསླབ་པ་གསུམ་རྒྱུད་ལ་སྐྱེ་བ་ཅིག་གནང་རོགས་གྱིས། སོ་སོ་སོ་ལ་ཡ་ཅིག་གསེར་སྐྱེམས་འབུལ། མཆོད་པ་ཕུལ། བསང་གསོལ་བཏང་གང་བྱེད་དགོས་ནས་སོ་སོ་སོའི་བསང་གསོལ་བཏང་དགོས་ཡོད་ཟེར། ད་དོན་དག་རྡོག་རྡོག་ཕྱི་ལ་ཅིག་བསང་གསོལ་བཏང་དགོས་རེད་པ། ཕྱི་རྐྱང་རྐྱང་ལ་བསང་གསོལ་བཏང་དེ་ཆོག་ཡོད་མ་རེད། ཁོག་པའི་ནང་གང་གང་མེད་དེ་ཕྱི་ལོགས་ལ་ཡ་བཏང་དང་མ་བཏང་བཏང་དེ་དེ་ཆོག་ས་གང་མི་འདུག་བ། ད་གཙོ་བོ་གཙོ་བོ་ཅིག་སངས་རྒྱས་ལ་སྐྱབས་སུ་སོང་ནས། སངས་རྒྱས་ལ་སྐྱབས་སུ་སོང་ཙང་སངས་རྒྱས་ཀྱི་ཞལ་ལ་ཉན་དགོས་རེད་བ། སངས་རྒྱས་ག་རེ་གསུངས་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་གྱི། གཞན་རྣམས་སུ་ཞིག་མགོན་དུ་འགྱུར། དེ་འདྲ་ཡིན་དུས་ཙང་ནས་གཞན་དག་གིས་སྐྱབས་ཡོང་གི་མ་རེད་ཟེར། ཁྱོད་རང་ཁྱོད་རང་སྐྱབས་དགོས་རེད། དེ་སྐྱབས་དགོས་དུས་ཙང་ནས། ཕྱི་ནང་གི་རྟེན་འབྲེལ་གཉིས་ཀ་འཛོམས་དགོས་རེད། ཕྱི་ལ་ཅིག་བླ་མ་ཅིག་དགོས་རེད། ཅིག་ཡང་དུ་བ་ཅིག་འཕྲིན་ལས་སྒྲུབ་པའི་གྲོགས་ཅིག་ལྷ་དང་སྲུང་མ་ལ་སོགས་པ་དགོས་རེད་དེ། རྩ་བ་རྩ་བ་སོ་སོ་རང་ཉིད་ཀྱིས་ཨ་ནི་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་ལག་ལེན་བསྟར་དགོས་རེད། དེ་མ་བསྟར་ན་ཚར་ཚར་རེད། ད་ལྷ་ནི་ལྷ་གསོལ་ཀླུ་གསོལ་དེ་མ་གོ་རྡོ་རྗེ་འཆང་གསོལ་དེ་ནས་གང་གང་ཕན་ཐོགས་མ་རེད་གསུངས་རེད།